ལག་པར་ཆང་འཁྱེར་ཅིག་གིས་སངས་རྒྱས་པའི་ཆོས་པ་འགྲོ་ཡག་གི་ཏན་ཏན་མི་འདུག་ག། ང་ཚོ་ཁ་ཆེའི་ཆོས་གྲོགས་ཚོ་ཡི་ཆང་འཁྱེར་ཡག་ཡོད་རེད། ཆང་99ཡིན་ན་བྱེད་པ་རེད། ཕྲེང་རྡོག་99། དེ་ཡིན་ནི་དཀོན་མཆོག་གི་མཚན་ཅིག་མི་འདྲ་ཅིག་99ཡོད་རེད་ས། བྱས་ཙང་ཁ་ཆེ་ཚོས་ཆང་དྲང་ཡག་ཡོང་གི་འདུག་ག། ཨེ་ནི་མུ་སྟེགས་པ་ཚོས་ཆང་དྲང་ཡག་ཡོང་གི་འདུག་ག། བྱས་ཙང་ཆང་འཁྱེར་ཙམ་གྱིས་ནང་པའི་ཆོས་པ་ཡིན་པའི་ཁྱབ་པ་གང་མི་འདུག་ག། ཨེ་ནི་དད་པ་བྱེད་ཆ་བཞག་ན་ཡེ་ཤུའི་ཆོས་པ་དེ་འདྲས་ཀྱིས་དངོས་གནས་རང་ངས་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲས་ཡོད། དཀོན་མཆོག་གི་ཡོན་ཏན་ཅིག་བསམ་བྱས་ཡོང་དུས་ཙ་ནས་མིག་ཆུ་ཁྲུག་ཁྲུག་ཁྲུག་བཏང་མཁན་དེ་འདྲས་ཡོང་གི་ཡོད། གཞན་དང་མི་འདྲ་བའི་དད་པ་བརྟན་པོ་རེད། དད་པ་རྩེ་གཅིག་པ་རེད། ཨེ་ནི་ཁ་ཆེ་ནང་ལ་དེ་དེ་བཞིན་བྱས་ནས་ཨ་ལགས་ལབ་དུས་ཙ་ནས་ཞེ་པོ་ཅིག་གི་ད་དད་པ་བྱེད་མཁན་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོས་སངས་རྒྱས་ལ་ཡ་དད་པ་ཞེ་པོ་བྱེད་བསྡད་ཡ་དེ་དད་པ་ཙམ་ལ་ནང་པའི་དད་པ་ཆགས་ཐུབ་མིན་ཐེ་ཚོམ་རེད་འདུག་ག། ནང་པའི་དད་པ་ག་འདྲ་རེད་ཟེར་ན་ཨ་མདོ་ལབ་པ་ནང་བཞིན་གྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་དང་། ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེའི་བསམ་བློ་ཞིག་བཏང་ནས་དེའི་ཐོག་ནས་ད་འདི་གསུང་མཁན་འདི་སྟོན་པ་ཉག་གཅིག་མ་གཏོགས་གཞན་དག་མི་འདུག་ག། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སྟོན་པ་ལ་ཡ་དད་པ་སྐྱེས་པ་ཞིག་བྱུང་ན། ཨེ་ནི་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་དེ་ཡོང་ཡག་དེ་སློབ་སྦྱོང་བྱས་ནས་ཡོང་དགོས་རེད་མ་གཏོགས། ཨེ་ནི་ད་ག་ས་མི་གཞན་དག་གིས་དད་པ་བྱེད་ཀྱི་ཟེར་ནས་ལད་ཟློས་བྱས་བྱས་དད་པ་བྱས་ན་ཡོང་ཐུབ་ཡག་མེད་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་ཆོས་པ་ཅིག་བྱེད་ཀྱི་ཡིན་ན་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད་ཤག། ནུབ་ཕྱོགས་པའི་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན་གྱི་ཆོས་གྲོགས་ཚོས་སློབ་སྦྱོང་བྱེད་ཡག་ལ་ཞེ་དྲག་དོ་སྣང་ཡོད་རེད། ང་ཚོ་ཤར་ཕྱོགས་པ་བོད་པ་ཡིན་ནའི་འདྲ། ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཡིན་ནའི་འདྲ། ཅིག་རྒྱ་རིགས་ཚོ་ཡིན་ནའི་འདྲ། སྐབས་རེ་ཡང་དད་པ་ཤུགས་ཆེན་པོ་ཡོད་པ་བྱས། སློབ་སྦྱོང་བྱེད་ཡག་ཞེ་དྲག་རང་དོ་སྣང་ཟེར་ཡོང་གི་འདུག་ག། དཔེར་ན་ང་རའི་ཉམས་མྱོང་ལ་ཆ་བཞག་པ་ཡིན་ནའི་ཅིག་བོད་པ་དང་། ཅིག་བོད་རིགས་དང་ད་ག་ནང་བཞིན་གྱི་ཨེ་ནི་རྒྱ་རིགས་དེ་འདྲ་ལ་ཡ་ཅིག་དབང་བསྐུར་ཟེར་ལབ་པ་ཡིན་ན་དགའ་པོ་རུ་བྱས། ཨེ་ནི་ཅིག་བི་སི་སི་བྱས། ཆོས་མར་འགྲེལ་བཤད་བརྒྱབ་ན་ཨེ་ནི་ཅིག་ཉོབ་མདངས་བསྟན་བྱས། ཨ་སྟོང་ཡི་རྒྱག་གི་ཡོད་པའི་བཟོ་འདྲ། ཨེ་ནི་གཉིད་ཅོག་ཡི་རྒྱག་གི་ཡོད་པའི་བཟོ་འདྲ། དད་པ་ཅིག་ཡོད་རེད་མ་གཏོགས་གཞན་འདུག་སེ་བསྡད་ཀྱི་འདུག་ག། མགོ་སེར་ཆོས་གྲོགས་ཚོ་འགྲེལ་བཤད་བརྒྱབ་ན། ཅིག་ཊེབ་རེ་ཀོཌ་ནང་བཅུག་ནས་ཨེ་དྲག། ཟིན་བྲིས་བརྒྱབ་ནས་ཨེ་དྲག། འོ་དེ་ཞེ་དྲག་དོ་སྣང་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་སློབ་སྦྱོང་ལ་ཡ་དོ་སྣང་བྱེད་ཡ་དེ་ཏན་ཏན་ཉུང་དྲགས་ཤག། སློབ་སྦྱོང་བྱེད་ཡ་ལ་ངེས་པར་དོ་སྣང་བྱ་དགོས་རེད། ཤེས་སོང་ཨ། ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོ་ཆ་བཞག་ནས་དེ་དེ་བཞིན་ད་ངེས་པར་དུ་དཔེ་ཆ་ལྟ་ཡ་ལ་དོ་སྣང་བྱས། སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད། མདོར་ན་དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡག་དེ་སངས་རྒྱས་པའི་ཆོས་སྤྱིའི་ད་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་འདུས་བྱས་ཐམས་ཅད་མི་རྟག་པ་སྐད་ཅིག་མ་རེད་ཞེས་ནས་གསུངས་བསྡད་ཡ་དེ་ཡ་བསམ་བློ་བཏང་ན་མ་གཏོགས་མི་འདུག་ག། ང་ཚོ་མི་རྟག་པ་རགས་པ་འདི་རང་ད་ཕལ་ཆེར་དུད་འགྲོས་ཤེས་ཀྱི་རེད། ད་མི་རྟག་པ་ཕྲ་མོ་འདི་བསམ་བློ་བཏང་ན་མ་གཏོགས་ཤེས་ཡག་ཅིག་མ་རེད་པ། ད་ཁོ་རགས་པ་མི་རྒྱུན་གྱི་མི་རྟག་པ་རགས་པའི་མི་རྟག་པ་ཅིག་ང་ཚོ་མཐོང་ཆོས་ལ་ཡ་ཡོང་བསྡད་ཡ་དེའི་རྒྱུ་མཚན་དུ་བྱས་ཏེ་ཏུ་བསམ་བློ་བཏང་ན། ཐ་མ་རྒྱུན་ཞིག་ཡག་ཡོད་བསྡད་པའི་རགས་པའི་མི་རྟག་པ་དེ་འདྲ་ཅིག་ཡོང་ཡག་དེ་ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡག་ཅིག་མེད་ན་དེ་ཡོང་ཤེས་ཀྱི་མ་རེད་པ། བྱས་ཙང་འདུག་བསམ་བློ་བཏང་པ་ཡིན་ན། ཨེ་ནི། ད་འགྱུར་བ་འགྲོ་ཡ་ཟེར་ཡ་དེ། ཉིན་རེ་ཉིན་རེ། ཉི་མ་གཅིག་ནང་ལོགས་ལ་འགྱུར་བ་ཐེབས། གཞན་ཉི་མ་གཅིག་གང་ཚང་ཁོ་འདུག་སྡོད་ཡ་ཕྱིན་པ་ཡིན་ན་ཡོང་ཤེས་ཀྱི་མ་རེད། ཁོ་འགྱུར་བ་འགྲོ་བསྡད་ཡ་དེ། ལོ་དང་ཟླ་བའི་ནང་ལོགས་ལ་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ་ང་ཚོ་མཐོང་གི་འདུག་ག། དཔེར་ན་ཤིང་ལ་ཆ་བཞག་ནས། ང་ཚོ་ལུས་ལ་ཆ་བཞག་ནས། ད་ཁོ་ལོའི་ནང་ལོགས་ལ་འགྱུར་བ་འགྲོ་ཡ་ང་ཚོ་མཐོང་གི་ཡོད་རེད། ལོའི་ནང་ལོགས་ལ་འགྱུར་བ་འགྲོ་བསྡད་ཡ་དེ་ང་ཚོ་དངོས་སུ་མཐོང་གི་ཡོད་རེད། དེའི་འགྱུར་བ་འགྲོ་ཡ་དེ་ཟླ་བ་རེ་རེ་ནང་ལོགས་ལ་འགྱུར་བ་འགྲོ་ཡ་ཞིག་འགྱུར་བ་འགྲོ་གི་མེད་ན་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་ཤེས་ཀྱི་མ་རེད་པ། ཟླ་བ་11གི་རིང་ལ་འགྱུར་བ་ཁྱོན་ནས་མ་ཕྱིན་པ་བྱས། ཟླ་བ་12ཕྱིན་པའི་གཞུག་གུ་དུ་ཧོབ་ཁ་ལ་འགྱུར་བ་འགྲོ་ཡ་ཡོང་ཤེས་ཀྱི་མ་རེད་པ། ཁོ་ཟླ་བ་12པའི་ནང་གི་འགྱུར་བ་དེ་ཟླ་བ་11པའི་ནང་ལ་འགྱུར་བ་དེའི་དབང་གིས་ཡོང་གི་ཡོད་རེད། དེ་10པའི་ནང་གི་འགྱུར་བ་དེ་དགུ་པའི་ནང་གི་འགྱུར་བ་དེ་བརྒྱད་པའི་ནང་གི་འགྱུར་བ་ཞིག་ནས་འགྲོ་གི་ཡོད་རེད་པ། བྱས་ཙང་ཟླ་བ་གཅིག་གི་ནང་གི་འགྱུར་བ་དེ་བདུན་ཕྲག་བཞིའི་ནང་གི་འགྱུར་བ་ལ་འགྱུར་བ་འགྲོ་གི་རེད་པ། བདུན་ཕྲག་གཅིག་གི་ནང་གི་འགྱུར་བ་དེ་ཞག་པོ་བདུན་གྱི་ནང་ལ་འགྱུར་བ་འགྲོ་གི་ཡོད་རེད་བ། ཞག་པོ་བདུན་གྱི་ནང་གི་འགྱུར་བ་དེ་ཉིན་མཚན་གཅིག་གི་ནང་ལ་འགྱུར་བ་འགྲོ་གི་རེད་བ། ཉིན་མཚན་གཅིག་དེ་ཆུ་ཚོད་གཅིག་གི་ནང་ལ། ཆུ་ཚོད་གཅིག་དེ་སྐར་མ་གཅིག་གི་ནང་ལོགས་ལ། སྐར་མ་གཅིག་དེ་སྐར་ཆ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་གི་འདུག་བ། བྱས་ཙང་ཀ་རྟག་ཏུ་འགྱུར་བ་འགྲོ་བསྡད་ཡ་ཅིག་དེའི་ཐོག་ནས་འགྱུར་བ་རགས་པ་དེ་མཐོང་ཡ་ཡོད་རེད་མ་གཏོགས། སྐད་ཅིག་གཅིག་ལས་མི་སྡོད་པ། འགྱུར་འགྲོ་ཡ་གི་འགྱུར་བའི་རང་བཞིན་ཅན་ཅིག་མེད་ན་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འགྱུར་བ་དེ་ཡོང་ཤེས་མ་རེད་བ། ཟེར་བ་ད་འདི་བསམ་བློ་བཏང་ན་ཨོ་འདི་རེད། ཡིན་ད་ཡིན་བསམ་པ་ཅིག་བསམ་བློ་བཏང་ན་བློ་ལ་ཤར་གི་འདུག་ག་བསམ་བློ་མ་བཏང་ན་ཤེས་མ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་བས་ཀྱང་རྙོག་དྲ་ཚ་རུ་ཕྱིན་པ་རེད། ད་མི་རྟག་པ། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་ཅིག་ཆགས་ཡོང་དུས་འགྱུར་ཡ་དེ། སྤྱིར་བཏང་ང་རང་ཚོ་རགས་པའི་མི་རྟག་པ་བཤད་པ་ཡིན་ན། མཐུན་རྐྱེན་ཟད་འགལ་རྐྱེན་འཕྲད་ན་ཨ་ནི་རགས་པའི་མི་རྟག་པ་དེ་ཡོང་གི་ཡོད་རེད་བ། ད་ཡིན་ནའི་སྐད་ཅིག་སྐད་ཅིག་གིས་འཇིག་པའི་འགྱུར་བ་དེ་ཨ་ནི་འགལ་རྐྱེན་འཕྲད་པའི་དབང་གིས་འཇིག་པ་རེད་པས་ཟེར་ན་མ་རེད་བ། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་རང་སྐྱེ་བྱེད་ཀྱི་རྒྱུ་ཁོ་རས་བྱས་པ་རེད་མ་གཏོགས། སྐྱེ་བྱེད་ཀྱི་རྒྱུ་དེས་མ་བྱས་པ། ཕྱིས་འབྱུང་གི་རྒྱུ་གཞན་ཞིག་གི་དབང་གིས་སྐད་ཅིག་གིས་འཇིག་པ་དེ་མ་རེད་བ། ས་དེ་འདྲ་ཡིན་དུས་ཁོ་རྒྱུ་ཡི་གཞན་དབང་ཅན་རེད་འདུག་བ། ས་རྒྱུ་ཡི་གཞན་དབང་ཅན་ཡིན་པ་ཡིན་དུས་ས་ནས་ད་བྱེ་བྲག་ཏུ་ཉེ་བར་ལེན་པའི་ཕུང་པོ་འདི་རྒྱུ་ཡི་གཞན་དབང་ཅན་རེད། རྒྱུ་གང་གི་གཞན་དབང་ཅན་རེད་ཟེར་ན་མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་ཆགས་ཡོང་འདུག་བ། ཕྱི་སྣོད་ཀྱི་བཀོད་པ་མ་དག་པའི་འཇིག་རྟེན་ཕྱི་སྣོད་ཀྱི་བཀོད་པ་ཆ་བཞག་ནས་མ་རིག་པའི་གཞན་དབང་ཅན། ནང་བཅུད་ཀྱི་སེམས་ཅན་གྱི་ཕུང་པོ་ཆ་བཞག་ནས་མ་རིག་པའི་གཞན་དབང་ཅན། མ་རིག་པའི་གཞན་དབང་ཅན་ཡིན་དུས་ཁོ་བཀྲ་མི་ཤིས་པ་ཅིག་གི་གཞན་དབང་ཅན་ཡིན་པ་དེ་གསལ་པོ་ཆགས་སོང་། མདོར་ན་ཉོན་མོངས་ཀྱི་གཞན་དབང་ཅན། ཉོན་མོངས་ཀྱི་གཞན་དབང་ཅན་ཡིན་ན། ཉོན་མོངས་ཟེར་ནས་ད་ང་ཚོ་མཐོང་བསྡད་ཡ་དེ་རེད། ཉོན་མོངས་ཟེར་དུས་སྐྱེས་ཡོང་དུས་རང་མ་སྐྱིད་པ་གཞན་མ་སྐྱིད་པ་འཕྲལ་དུ་མ་སྐྱིད་པ་ཕུགས་ལ་གནོད་ཡོང་མཁན་དེ་འདྲ་ཞིག་འདུག་ག་དེ་འདྲ་དེའི་གཞན་དབང་ཅན་ཡིན་ན་བཀྲ་མི་ཤིས་པ་ཡིན་པ་དེ་གསལ་པོ་ཤར་བ། ས་དེ་འདྲ་ཡིན་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་གསུངས་བསྡད་ཡ་དེ་ལ་བསམ་བློ་བཏང་ན་ཨོ་ད་དེ་འདྲ་ཡིན་དེ་ཡིན་བསམ་པ་ཅིག་གིས་ངེས་པ་རྙེད་ཡ་འདུག་ག་ཨོ་སྐྱབས་སུ་མཆི་ཡིན་པ་རེད་ཟེར་ཡ་མིན་པ་བསམ་བློ་བཏང་ན་ད་དེ་ད་དངོས་གནས་རང་རེད་ཤག་ད་དེ་དངོས་གནས་རེད། དེ་ད་འགྲོ་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་ངེས་པ་རྙེད་ཡ་འདུག་ག་བྱས་ཙང་ཀ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་དེ་གི་རྟག་ཏུ་ལབ་པ་ནང་བཞིན་རེད། ང་ཚོ་མ་བརྟགས་མ་དཔྱད་པའི་ངང་ནས་ཅིག་བཤད་ཡོང་དུས་ཙང་ནས་ཁོ་ཐ་སྙད་འཇུག་སའི་དོན་འདི་དང་འདི་ཟེར་ནས་ཡོད་ཡོད་འདྲ་བ། ཡུལ་སྟེང་ནས་ཡོད་ཡོད་འདྲ་བ་ཅིག་ལ་བརྟགས་ཤིང་དཔྱད་ན་མེད་བསྡད་པ། ད་དེ་ལ་བདག་མེད་ཕྲ་རགས་མང་པོ་བརྗོད་པ་རེད། ད་ངས་ལ་དཔེར་ན་ག་ཚོད་དཔེར་ན་ད་རགས་པའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་བློ་ལ་ཡ་ང་ཟེར་ཡ་ཅིག་བློ་ལ་ཤར་གི་འདུག་བ། ང་ཟེར་ཡ་འདི་ཨེ་ནི་བསམ་བློའི་ནང་ལ་ཡ་ང་ཟེར་ཡ་ཅིག་གཞི་ལ་བཞག་ནས་ཨེ་ནི་ང་ཡི་ལུས། ང་ཡི་སེམས། ང་ཡི་ཁང་པ། ང་ཡི་གཉེན་ཟེར་ནས་བཤད་ཀྱི་འདུག་བ། གཉེན་ཉེ་དུ། རྒྱུ་ནོར་ལོངས་སྤྱོད། ཕུང་པོ། མིག་རྣ་ལ་སོགས་པ་དེའི་དེ་སུའི་རེད་ཟེར་ལབ་ན་ང་ཡི་རེད། གཞན་གྱི་ལུས། བདག་གི་ལུས་ཟེར་ནས་དབྱེ་བ་ཕྱེ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ལུས་དང་སེམས་འདི་སུ་ཡི་ལུས་དང་སེམས་རེད་ཟེར་ལབ་ན་ང་ཡི་རེད་ཟེར་ལབ་དུས་ང་དེ་དབང་བསྒྱུར་མཁན། ང་དེ་གི་དབང་བསྒྱུར་བྱའི་ལུས་དང་སེམས་ཟེར་ནས་ཡོད་བསྡད་པ་ཞིག་ང་ཚོ་བློ་ལ་ཤར་གི་འདུག་བ། རེད་བ། ས་ང་སྐྱོབ་ཡག་གི་དོན་དག་ལ། ང་ཡི་ཚེ་སྐྱོབ་ཡག་གི་དོན་དག་ང་ལ་ཕན་བཏགས་ཡག་གི་དོན་དག་ལ་ལུས་གཏུབ་དགོས་ཀྱི་ཡོད་ནའི་གཏུབ་ཀྱི་ཡོད་རེད། ག་ས་བྱེད་དགོས་དེ། སྙིང་བརྗེ་པོ་ལོག་དགོས་ཡིན་ནའི་བརྗེ་པོ་ལོག་གི་ཡོད་རེད། ད་གང་ལྟར་ཀླད་པ་བརྗེ་པོ་ལོག་ཡག་མེད་པ་རེད་མ་གཏོགས་གཞན་ག་ལེ་ག་ལེ་ཀླད་པ་བརྗེ་པོ་ལོག་ཡག་ཅིག་ཕལ་ཆེར་གཅིག་བྱས་ན་མི་ཡོང་ངས། གཅིག་བྱས་ན་ང་ཚོ་ཆོས་བྱེད་མ་དགོས་བྱུང་ན་ཡག་པོ་འདུག་ཀླད་པ་བརྗེ་པོ་ལོག་བྱས་ཉོན་མོངས་སྐྱེ་ཡག་མེད་པ་བྱུང་ན་ཡག་ཤོས་རེད་ནི། རེད་བ་ཡ། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོས་ང་སྐྱོབ་ཡག་ང་ཡི་ཚེ་སྐྱོབ་ཡག་ང་ཡི་བདེ་སྐྱིད་སྐྱོབ་ཡག་ང་ཡི་སྡུག་བསྔལ་མ་ཡོང་ཡག་ང་ཡི་ཚེ་སྲིང་ཡག་གི་དོན་དག་ལ་ལུས་བློས་གཏོང་གི་འདུག་ག་རྐང་པ་གཏུབ་དགོས་ན་རྐང་པ་གཏུབ། ལག་པ་གཏུབ་དགོས་ན་ལག་པ་གཏུབ། ཨེ་ནི། ད་མགོ་གཏུབ་དགོས་ཟེར་ལབ་ན་ག་རེ་ཅི་རེད་ན་མི་ཤེས། ཨ་འདི་ནི་ཁག་པོ་རེད། ས་དེ་འདྲ་ཡིན་དུས་ས་ནས་ད་གང་ལྟར་གཅིག་བྱས་ན་ང་ཟེར་དེ་མགོའི་ནང་དུ་ཞིག་ལ་མེད་འགྲོ། ཡི་བ་ཞིག་ལ་མེད་འགྲོ། བྱས་བྱས་ད་གང་ལྟར་ང་ཡི་དོན་དག་ལ་ལུས་གཅིག་ཕར་ག་ཚོད་རེད་བསྲེག་གཏུབ་དེ་འདྲ་བྱེད་ཆོག་གི་ཡོད་རེད་བ། བྱེད་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་གྱི་ཨེ་ནི། ང་ཡི་སེམས་ཟེར་ནས་ཅིག་བཤད་ཡོང་དུས་ད། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་ཟེར་ལབ་པ་ནང་བཞིན་གཞན་གྱི་སེམས་ཅིག་རང་ལ་ཡ་མི་རྣམ་དཔྱོད་བཀྲ་པོ་ཅིག་གིས་རྣམ་དཔྱོད་རང་ལ་ཡ་ཅིག་སྦྱིན་ཡག་བཟོ་འདྲ་ཅིག་གོ་སྐབས་ཅིག་ཡོད་ན་སྦྱིན་ཕོད་པ་ཞིག་འདུག་ག་ལེན་ཕོད་པ་ཞིག་འདུག་ག་རང་གི་རྨོངས་པའི་བློ་དེ་ཕར་སྤྲད། རྣམ་དཔྱོད་ཅན་གྱི་བློ་ཅིག་ཚུར་བླང་ཡག་བྱུང་ན་ང་ཡི་ཁེ་ཕན་གྱི་དོན་དག་ལ་ ང་ཡི་སེམས་གླེན་པ་དེ་ཕར་བཞག་རྣམ་དཔྱོད་ཅན་གྱི་སེམས་ཅིག་ཚུར་ལེན་ཡག་ཡོད་ན། བྱེད་ཕོད་པའི་བཟོ་ཞིག་མི་འདུག་གས་བློ་ལ་ཡ། ང་ཡི་དོན་དག་ལ་ལུས་བརྗེ་པོ་ལོག་ང་ཡི་དོན་དག་ལ་སེམས་བརྗེ་པོ་ལོག་ཡ་ཅིག་བློ་ལ་ཅིག་ཤར་འགྲོ་ཞིག་འདུག་བ། ད་དེའི་གཞི་རྩ་རུ་ཁོ་ལ་ང་ཟེར་ཡ་དེ་ལུས་སེམས་ལ་གཏན་ནས་བཏགས་ཙམ་ཞིག་མི་བྱ་བ། ང་ཟེར་ཡ་དེ་ལུས་སེམས་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ། རྗེ་ཁོལ་ལྟ་བུ་ཅིག་ལུས་སེམས་དེ་ཁོལ་པོ་ལྟ་བུ། ལུས་ང་དེ་རྗེ་བོ་ལྟ་བུ་བྱས་ནས་རྗེ་བོ་ཁོལ་པོར་ཕར་བསྡུ་གི་མེད་པ་རེད། ཁོལ་པོ་རྗེ་བོ་ལ་ཚུར་བསྡུ་གི་ཡོད་རེད། དེ་ནང་བཞིན་རྗེ་ཁོལ་ལྟར་ཅིག་རང་རྐྱ་བ་རབ་ཅིག་བློ་ལ་ཡ་ཤར་བསྡད་མཁན་ཅིག་འདུག་ག་དེ་འདྲའི་གི་ང་དེ་རྩད་གཅོད་བྱས་ན་མི་འདུག་ག་ད་ལུས་ཀྱི་སྟེང་ནས་རྙེད་ཡ་ཡོད་མ་རེད། སེམས་ཀྱི་སྟེང་ནས་རྙེད་ཡ་ཡོད་མ་རེད། ག་པར་ཡག་པོ་བསམ་བློ་བཏང་པ་ཡིན་ན་ང་ཟེར་ཡ་དེ་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ང་ཟེར་ཡ་དེ་ཨེ་ནི་ང་ཟེར་བྱས་ནས་པའི་ལྟོས་མེད་རང་དབང་རུ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ། བློ་ལ་ཤར་བ་ན་ཅིག་ཡོད་རེད་བསམ་ནས་དྲན་བསྡད་ཡ་དེ་བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ནས་གསུངས་པ་རེད། ཟེར་ཙང་ཀ་ད་བདག་མེད་པ་རེད་མ་གཏོགས་བདག་ཏུ་གྲུབ་པ་ཡོད་མ་རེད། འོ་ན་བདག་ག་འདྲ་རེད་ཟེར་ལབ་ན། འོ་ན་ཐ་སྙད་དུ་ཨེ་ནི་བདག་གཞན་ཡོད་རེད། བདག་ཡོད་རེད་ཟེར་ལབ་ན། ཨེ་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཤིང་ག་ཚ་བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་ཀྱང་ནི། ཀུན་རྫོབ་སེམས་ཅན་ཞེས་བྱའོ་གསུངས་པ་ནང་བཞིན་གྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད་མ་གཏོགས། མདོར་ན་དབང་བསྒྱུར་བྱའི་ཕུང་པོ་ལ་བརྟེན་ནས་དབང་བསྒྱུར་བ་པོའི་བདག་ཟེར་བཏགས་ཙམ་ཞིག་ཡིན་པ་རེད། ཁྱད་མཚར་ཆགས་སོང་བ། ཁོལ་པོ་དེ་ལ་བརྟེན་ནས་རྗེ་བོ་བཏགས་པའི་བཟོ་ཞིག་འདུག་ག་དངོས་ཡོད་གནས་ཚུལ་ལ། ཡིན་ནའི་ང་རང་ཚོ་བློ་ལ་རྗེ་བོ་དེ་ཁོལ་པོ་ལ་ཕར་དབང་བསྒྱུར་མཁན་ཚོའི་བློ་ལ་ཤར་གྱི་འདུག་ག་བྱས་ཙང་ཀ་བློ་དེ་གི་གཞི་རྩ་བཟུང་བ་ནང་བཞིན་དོན་ལ་གནས་མེད་པ་དེ་ཤེས་ཀྱི་འདུག་ག་བསམ་བློ་ཞིག་བཏང་ན། ད་དེས་མཚོན་པའི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་གང་དང་གང་ཡིན་ན་ཡང་འདི་དང་འདིའི་ཕྱིར་ནས་མཛུབ་མོ་འཛུགས་ས་ཞིག་ཕར་ངོས་ནས་ཡོད་པ་འདྲ་ཞིག་བློ་ལ་ཤར་གྱི་འདུག་སྟེ་ཕར་བསམ་བློ་བཏང་པ་ཡིན་ན། གཏན་ནས་མེད་བསྡད་པ་ད་དེ་འགྲོ་གི་ཡོད་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་འདི་ལ་ཕྱིན་ན་ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། ད་དེ་འདྲ་འདྲ་བའི་མ་ཐུལ་བའི་སེམས་ཀྱི་རྩ་བ། ཨེ་ནི་རྩ་བ་བྱེད་མཁན་གྱི་མ་རིག་པ་བག་ཆགས་དང་བཅས་པ་ཨེ་ནི་སྦྱངས་སོང་ན། ཟད་སོང་ན་དང་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཨེ་ནི་བཅོམ་སོང་ན། ཨེ་ནི་གཏན་དུ་བདེ་བ་རེད་ཟེར་གསུངས་ཏེ་ཨ་རོ་དེ་འདྲ་ཡིན་པ་རེད། ཨོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་དོན་དེ་ཚོ་འཕྲལ་ཏེ། བརྟག་དཔྱད་བཏང་ནས་ཨེ་ནི་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་དང་བརྟག་དཔྱད་བཏང་ནས་ཤེས་དགོས་ཡ་ཅིག་འདུག་ག་ཨོ་ད་དེ་སངས་རྒྱས་ཀྱི་ཆོས་ཀྱི་ངོ་སྤྲོད་བྱས།